སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདས་པའི་ལོ་ངོ་བཅུ་ཕྲག་འགའ་ཤས་རིང་ཚན་རིག་པ་དང་འབྲེལ་བ་གནང་པའི་དགོངས་པ་གཙོ་བོ་ནི་འཛམ་གླིང་སྤྱིར་ཕན་ཐོགས་བསྒྲུབ་རྒྱུ་དེ་ཡིན་པ་བཀའ་གནང་བ། ཨ་མི་རི་ཀའི་གྲོས་ཚོགས་གོང་མས་རྒྱ་ནག་ལ་གདོང་ལེན་གྱི་གྲོས་ཆོད་གཏན་འབེབས་བྱས་ཤིང་། དེའི་ནང་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཐད་ཐེ་བྱུས་མི་ཆོག་པ་གསལ་སྟོན་བྱས་འདུག། སྤྱི་ཟླ་3་པའི་ནང་ཁྲིམས་ཞིབ་པ་དང་། སྤྱི་ཟླ་4་པའི་ནང་སྐབས་16་པའི་སྤྱི་འཐུས། སྤྱི་ཟླ་5་པའི་ནང་སྲིད་སྐྱོང་དམ་འབུལ། སྤྱི་ཟླ་6་པའི་ནང་སྐབས་17་པའི་བདམས་ཐོན་སྤྱི་འཐུས་རྣམ་པའི་དམ་འབུལ་སོགས་དང་འབྲེལ་བའི་བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་དཀའ་རྙོག་མུ་མཐུད་གནས་བཞིན་འདུག། འཛམ་གླིང་སྤྱི་དང་ལྷག་པར་དུ་རྒྱ་གར་ནང་ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཛ་དྲག་ངང་གནས་བཞིན་པའི་སྐབས་འདིར། ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་སྔར་ལས་ལྷག་པའི་ཐུགས་སྣང་དམ་ཟབ་གནང་སྐྱོང་ཡོང་བའི་རེ་སྨོན་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2148། བོད་ཟླ་4་པ་ས་ག་ཟླ་བའི་གནམ་གང་དང་ཕྱི་ལོ་2021་ཕྱི་ཟླ་6་པའི་ཚེས་10་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་བཟང་ཕྱོགས་ཀྱི་འགྱུར་འགྲོས་གླེང་བ་ཞེས་པའི་བརྗོད་གཞིའི་ཐད་བཀའ་སློབ་སྩལ་གནང་མཛད་སྐབས། ཆོས་པ་དང་ཚན་རིག་པ་སུ་ཡིན་རུང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་སྟབས། ཚན་རིག་པ་ཚོས་ཀྱང་ནང་སེམས་ཀྱི་ཡོན་ཏན་གོང་འཕེལ་གཏོང་རྒྱུར་སྒོམ་སྒྲུབ་ཉམས་ལེན་བྱེད་མི་འོས་པ་གང་ཡང་མེད་པ་བཀའ་གནང་ཞིང་། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་བཟང་ཕྱོགས་ཀྱི་འགྱུར་འགྲོས་ནི་གཙོ་བོ་ང་དང་ངའི་ཟེར་བའི་རང་ཕྱོགས་ཀྱི་བསམ་པ་ཤུགས་ཆུང་དུ་བཏང་ནས། འགྲོ་བ་མི་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་གོང་འཕེལ་གྱི་ཐོག་ནས་ཡོང་དགོས་པ་ཞིག་ཡིན་སྟབས། ཚན་རིག་པ་ཚོས་ཀྱང་འདིའི་ཐད་ཤུགས་བརྒྱབ་དགོས་པའི་བཀའ་སློབ་ཕེབས་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཆི་ལི་རྒྱལ་ཁབ་ཀྱི་སྐྱེ་དངོས་དང་ཀླད་པ་གི་ཚན་རིག་པ་༸གོང་ས་མཆོག་དང་ལྷན་ཚན་རིག་དང་ནང་ཆོས་ཀྱི་བར་ཐོག་མའི་དགོངས་ཚུལ་བརྗེ་རེས་གནང་མཁན་གྱི་གྲས། ཧྥ་རན་སིས་ཀོ་ཝི་རེ་ལ་འདས་པོ་དམ་པ་རྗེས་དྲན་མཚོན་པར། སེམས་དང་སྲོག་གི་ཡན་ལག་ཡོ་རོབ་སེམས་དང་སྲོག་གི་ལྷན་ཚོགས་ནས་བཀོད་སྒྲིག་གནང་ནས། སྤྱི་ཟླ་6་པ་གི་ཚེས་པ་9་ཉི་མ་འདས་པོ་དམ་པ་དེ་ཉིད་ཀྱི་སྐུ་ཟླ་དང་ཚན་རིག་པ། མཁས་པ་ཁག་ཅིག་དང་ལྷན་༸གོང་ས་མཆོག་གིས་བཞུགས་སྒར་ཕོ་བྲང་ནས་དྲ་ལམ་བརྒྱུད། ཁོང་ཚོའི་དྲི་བ་ལ་བཀའ་ལན་ཕེབས་ཡོད་ཅིང་། དེ་ལ་འཛམ་གླིང་འདི་བཟང་ཕྱོགས་སུ་འགྱུར་ཐབས་ཀྱི་བརྗོད་གཞི་གི་ཐོག་བཀའ་སློབ་སྩལ་སྐབས། ༸གོང་ས་མཆོག་གིས་ང་ཚོ་དང་ཁྱོད་ཚོ་ཟེར་བའི་ཕྱོགས་རིས་ཀྱི་བསམ་བློ་ལ་འགྱུར་བ་གཏོང་ཐུབ་པ་ཟིག་ཡིན་པ་དང་། འགྲོ་བ་མི་ཐེར་འབུམ་བདུན་པོ་བདེ་སྡུག་གཅིག་གྱུར་ཡིན་པ་གི་ངོས་འཛིན་གནང་དགོས་པ་གི་བཀའ་ཕེབས་རྒྱུར། We and they. This thinking, broadly speaking, we can change that. ངས་རྒྱལ་ཁབ་དང་ལུང་པ་ཟེར་བ་གི་ཐོག་གི་འགོ་ཁྲིད་ཚོས་བསམ་བློ་གཏོང་རྒྱུ་མང་དྲགས་ཏེ། འགྲོ་བ་མི་སྡེ་ཚན་གཞན་ཟིག་ལ་བསམ་ཚུལ་མི་འདྲ་བ་ཅུང་ཟད་ཡོད་ཙམ་གྱིས་དགྲ་བོ་ལ་ངོས་འཛིན་བྱེད་ཀྱི་ཡོད། འོན་ཀྱང་ཚན་རིག་པ་ཚད་ལྡན་ཚོས་གཙོ་ཆེར་འགྲོ་བ་མི་སྤྱིའི་བདེ་སྡུག་ལ་དགོངས་པ་བཞེས་ཀྱི་ཡོད་པས། བསམ་བློ་རྒྱ་ཆེ་ས་ནས་བཏང་ན། ང་ཚོ་དང་ཁྱོད་ཚོ་ཟེར་བའི་ཕྱོགས་རིས་ཀྱི་བསམ་བློ་དེ་ང་ཚོས་འགྱུར་བ་གཏང་ཐུབ་པ་ཟིག་རེད། ངོས་ཀྱི་དམ་བཅའ་གཅིག་ནི་འགྲོ་བ་མི་ཐེར་འབུམ་བདུན་པོ་བདེ་སྡུག་གཅིག་གྱུར་ཡིན་པ་དེ་ཡིན། ང་ཚོ་འགྲོ་བ་མི་ཚང་མ་གཅིག་པ་ཡིན་པ་མ་ཟད། ཁ་ཡོད་ལག་ཡོད་ཀྱི་ཆ་ནས་ང་ཚོ་ཚང་མ་གོ་ལ་འདིར་མཉམ་དུ་གནས་དགོས་པ་རེད། དཔལ་འབྱོར་དང་གནམ་གཤིས་འགྱུར་ལྡོག་སོགས་ལའང་རྒྱལ་མཚམས་མེད་པར་ཤར་ལྷོ་ནུབ་བྱང་ཕན་ཚུན་གཅིག་ལ་གཅིག་བརྟེན་ཡིན་སྟབས། ཡུ་རོབ་ལ་མིག་དཔེ་བལྟས་ནས་འཛམ་གླིང་ཡོངས་རྫོགས་མཉམ་འབྲེལ་གཅིག་བཟོ་ཐུབ་པ་རེད་ཅེས་བཀའ་གནང་གི་འདུག་ཅིང་། ཡང་༸གོང་ས་མཆོག་གིས་ཚན་རིག་པ་བི་རེ་ལ་རྗེས་དྲན་དང་ཚན་རིག་པ་འདས་པོ་དམ་པ་དེས་ཚན་རིག་དང་ནང་ཆོས་ཕྱག་སྦྲེལ་གྱིས་འགྲོ་ཐུབ་པར་མིག་དཔེ་བསྟན་ཡོད་པས། ངོས་ནས་ཁོང་གི་རྒྱུན་བསྐྱང་གི་ཡོད་ཅེས་བཀའ་ཕེབས་རྒྱུར། Actually, I follow the pattern of late Virala. མགོན་པོ་གང་ཉིད་སྐུ་ན་ཆུང་དུས་ནས་འཕྲུལ་ཆས་ལ་ཐུགས་སྣང་ཆེན་པོ་ཡོད་པ་དང་ཆབས་ཅིག་ནང་པའི་ལྟ་གྲུབ་ཀྱི་ཐོག་སློབ་གཉེར་ཤུགས་ཆེ་གནང་རྒྱུ་བྱུང་ཡོད་པ་དང་འདྲ་བར། ཧྥ་རན་སིས་ཀོ་ཝི་རེ་ལ་ལགས་ནི་ཚན་རིག་པ་ཡིན་ཁར་ནང་ཆོས་ལའང་དོ་སྣང་ཆེན་པོ་ཡོད་པ་ཟིག་ཡིན་པས། མི་དེ་ངོས་ལ་དགོས་མཁོ་ཡོད་པ་ཟིག་ཆགས་ནས་ཐོག་མའི་འགོ་འཛུགས་གནང་ཡོད་ཅིང་། ངོས་ཀྱང་ཁོང་གི་གནང་སྟངས་ཀྱི་རྗེས་སུ་འབྲངས་ནས་ཁོང་ཧ་ཅང་མི་ཡག་པོ་ཟིག་མཐོང་གི་ཡོད་པ་མ་ཟད། ཁོང་གི་སྐུ་པར་རྟག་ཏུ་གཟིམ་ཆུང་དུ་ཉར་གནང་གི་ཡོད་པ་བཀའ་ཕེབས་པ་དང་འབྲེལ། ཚན་རིག་པ་བི་རེ་ལ་དམ་པ་དེས་ཚན་རིག་དང་ནང་ཆོས་ཕྱག་སྦྲེལ་གྱི་འགྲོ་ཐུབ་པ་གི་མིག་དཔེ་བསྟན་པ་དང་། ང་ཚོས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་ཡོད་པས་ཕལ་ཆེར་ཚན་རིག་པ་བི་རེ་ལ་གི་སྐྱེ་བ་རྗེས་མ་དེ། ངོས་ཀྱི་མཆེད་གྲོགས་ཉེ་བོ་ཟིག་གི་ནང་མིར་སྐྱེས་ཡོད་པ་ཐག་ཆོད་རེད། འོན་ཀྱང་ཁོང་གིས་ངོས་འཛིན་བྱེད་ཐུབ་མིན་ཇི་ལྟར་ཡང་། སྐྱེ་བ་སྔ་མའི་ཉམས་མྱོང་གི་དབང་གིས་ངོས་ལ་སེམས་ནང་ནས་བློ་ཐག་ཉེ་བ་གི་བག་ཆགས་ཟིག་ཡོད་ངེས་ཅན་རེད་ཅེས་བཀའ་གནང་བ་དང་སྦྲགས། སེམས་ཀྱི་ཞི་བདེ་ཡོང་བར་སེམས་ཁམས་རིག་པའི་འགྲོ་སྟངས་ཁག་ཤེས་དགོས་པ་དང་། ནང་ཆོས་ནི་ཤེས་རབ་ལ་བརྟེན་པ་ཟིག་རེད་ཅེས་བཀའ་གནང་རྒྱུར། གཅིག་ཞི་བདེ་ཡོང་ཡ་གཅིག་ཨི་མོ་ཤན་ཡོང་ཡ་ལ་ཡ་སྔོན་ལ་སེམས་ཁམས་རིག་པའི་འགྲོ་སྟངས་དེ་ཡི་དེ་ཅིག་ཤེས་པ་བྱས་བྱས། ཨེ་ནི་དེ་ནས་ད་རྙོག་དྲ་བཟོ་མཁན་གྱི་སེམས་དེ་ཚོ་གྲས་ལ་གཉེན་པོ་ག་འདྲས་བསྟེན་དགོས་ཀྱི་ཡོད་པ། ཨོ། ཅིག་གི་ཕན་ཐོགས་ཡོད་དེ་ངེས་ཀྱི་བྱམས་པ་དང་སྙིང་རྗེ་དང་ས་དེ་ཚོ་གྲས་ ཡར་རྒྱས་ག་འདྲ་གཏང་དགོས་ཀྱི་ཡོད་མེད། ཨེ་ནི་ཁོ་ཐབས་ཤེས་བྱ་ཞིག་འདུག་ག། གཞན་ཡང་གོང་ས་མཆོག་གིས་ཁོང་གི་ཐུགས་རེ་ནི་སློབ་གྲྭ་ཁག་ཏུ་དམིགས་བསལ་ཆོས་དང་མ་འབྲེལ་བར་བློ་སྦྱོང་ཐབས་དང་ཤེས་རབ་འཕེལ་ཐབས་ཀྱི་སྐོར། ཤེས་ཡོན་སྡེ་ཚན་རང་གི་ནང་འཇོག་རྒྱུ་གི་དགོངས་པ་དང་། ནད་ཡམས་ཞི་སོང་ན་མཐོ་སློབ་ཁག་ཏུ་ཕེབས་ཏེ་གོ་བསྡུར་གནང་འདུན་ཡོད་པ་བཀའ་ཕེབས་ཀྱི་འདུག། ཙང་ངས་རེ་བ་རྒྱག་ཡག་རུ་གཙོ་བོ་གཅིག་དེ། སློབ་གྲྭའི་སློབ་སྦྱོང་གི་ནང་ལ་ཡ་ཆོས་སྐད་ཆ་ཁྱོན་མེད་པ་བྱས། ཅིག་གི་སྤུ་གུ་དཔེར་ན་ཅིག་རིག་པ་ཡག་པོ་ཡོང་ཡག་ཅིག་གི་དྲན་པ་བརྟན་པོ་བྱས་ནས་ཡོང་ཡག་ཟེར་མཁན་དེ་ཚོ་གྲས་དེ་སྦྱོང་བརྡར་བྱས་ནས་ཡོང་ཡག་ཡོད་རེད་པ་ད། ཅིག་ཆོས་ཀྱི་ཐོག་ནས་ཅིག་གི་སྨོན་ལམ་རྒྱབ་ཅིག་གཟུངས་སྔགས་བགྲང་ཡག་ཟེར་དེ་ཚོའི་སྐད་ཆ་མིན་པ་བྱས། ཁོ་ར་ཅིག་གི་བློ་སྦྱོང་བརྡར་བྱས་ནས་ཅིག་ག་ད་སེམས་བོད་སྐད་ཤེས་རབ་ཤེས་རབ་ཆེ་བ་ཤེས་རབ་གསལ་བ་ཤེས་རབ་མྱུར་བ་ཤེས་རབ་ཟབ་པ་ཟེར་དེ་འདྲའི་ཁོ་བློ་སྦྱོང་བརྡར་བྱས་ནས་ཡོང་ཡག་ཅིག་འདུག་ག། སེམས་དང་སྲོག་གི་ལྷན་ཚོགས་ནི་སྤྱི་ལོ་1987་གི་ལོར་ཨ་མི་རི་ཁ་གི་ཚོང་པ་ཨེ་ཌམ་ཨེང་གལ་སི་ལགས་དང་། ཚན་རིག་པ་ཧྥ་རན་སིས་ཀོ་ཝི་རེ་ལ་ལགས་གཉིས་མཉམ་རུབ་ཀྱི་ཐོག་ནས་གསར་འཛུགས་གནང་ནས། ནང་ཆོས་དང་ཚན་རིག་གི་བར་བགྲོ་གླེང་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མས་ཕྱི་ཟླ་6་པའི་ཚེས་8་ཉིན་རྒྱ་ནག་གི་ཉེན་ཁ་ལ་ཁ་གཏད་གཅོག་ཆེད་ཀྱི་གྲོས་ཆོད་གཏན་འབེབས་གནང་ཞིང་། གྲོས་ཚོགས་འོག་མ་ནས་ཟླ་བ་འགའ་ཤས་སྔོན་གྲོས་ཆོད་འདི་ལྟ་བུ་ཞིག་གཏན་འབེབས་གནང་ཟིན་ཡོད་པ་རེད། ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀའི་གྲོས་ཆོད་དེ་རྒྱ་ནག་གི་དམག་དོན་རྒྱ་སྐྱེད་དང་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་གཏོང་བཞིན་པ་དང་། གྲངས་ཉུང་མི་རིགས་ཀྱི་ཐོག་དབྱེ་འབྱེད། འཕྲུལ་རིག་རྐུ་འཁྱེར། དྲང་བདེན་མ་ཡིན་པའི་དཔལ་འབྱོར་ལམ་ལུགས། ཨ་མི་རི་ཀ་དང་རྒྱལ་ཁབ་གཞན་གྱི་གསང་བ་དང་བདེ་འཇགས་ཀྱི་གནས་ཚུལ་རྐུ་འཁྱེར་བྱེད་པའི་གནད་དོན་ཁག་ལ་གདོང་ལེན་བརྟན་པོ་བྱེད་ཆེད། ལག་བསྟར་ཁྲིམས་ལུགས་ཀྱི་ཐོག་ནས་སྲིད་ཇུས་གཏན་འབེབས་ཆེད་དམིགས་པ་ཞིག་ཡིན་པ་རེད། གྲོས་ཆོད་ཀྱི་འབྲུ་དོན་ནང་རྒྱ་ནག་གཞུང་གིས་བོད་དང་ཤིན་ཅང་། ཧོང་ཀོང་སོགས་ཀྱི་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་གདོང་ལེན་བྱ་དགོས་པ་གསལ་པོར་འཁོད་པ་མ་ཟད། ཨ་རིའི་སྲིད་འཛིན་གྱིས་གྲོས་ཚོགས་ནས་ཆོག་མཆན་ལྡན་པའི་ཐོག་ནས་ཨ་རིའི་ཕྱི་སྲིད་ལས་ཁུངས་ནང་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་དེ་ཨ་རིའི་གཞུང་གི་དྲུང་ཆེ་ལས་རོགས་སམ། དེ་ལས་གནས་རིམ་མཐོ་བའི་མི་སྣ་ཞིག་བསྐོ་འཛུགས་བྱེད་དགོས་པ་གསལ་ཡོད་པ་རེད། གྲོས་ཆོད་འདི་བཞིན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་འཐུས་མི་100་ཡོད་པ་ནས་68་ཀྱིས་རྒྱབ་སྐྱོར་ཞུས་འདུག། དེ་དང་ཕྱོགས་མཚུངས་གྲོས་ཆོད་དེའི་ནང་ད་དུང་ཁྲིན་ཏུའུ་ནང་ཡོད་པའི་ཨ་རིའི་གཞུང་ཚབ་ཡན་ལག་སླར་གསོའམ་ཡང་ན་ལྷ་སར་ཨ་རིའི་གཞུང་ཚབ་ཡན་ལག་ལས་ཁུངས་གསར་འཛུགས་མ་བྱུང་གི་བར་དུ། པེ་ཅིན་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་ནང་གི་ཆབ་སྲིད་སྡེ་ཚན་ཁྱབ་ཁོངས་སུ་བོད་ཀྱི་སྡེ་ཚན་ཞིག་གསར་འཛུགས་དགོས་པ་གསལ་འདུག་ལ། ཡང་གྲོས་ཆོད་དེའི་ནང་གི་གནད་དོན་གལ་ཆེ་ཤོས་ཤིག་ནི་སྔ་ལོ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལག་བསྟར་ཁྲིམས་ཡིག་ཏུ་གྱུར་བ་2020་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་གི་འབྲུ་དོན་ནང་གསལ་བ་ལྟར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེས་མཐུན་ཕྱོགས་རྒྱལ་ཁབ་མཉམ་འབྲེལ་གྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་གནང་རྒྱུའི་བདག་དབང་བོད་མི་ཚོར་ཡོད་པར་རྒྱབ་སྐྱོར་དང་། རྒྱ་ནག་གིས་དེར་ཐེ་བྱུས་བྱས་པར་ངོ་རྒོལ་གྱི་ལངས་ཕྱོགས་བརྟན་པོ་བཟོ་དགོས་པ་འཁོད་འདུག། ཕྱི་ཟླ་6་པའི་ཚེས་8་ཉིན་བདམས་ཐོན་སྤྱི་འཐུས་རྣམ་པས་དམ་འབུལ་ཞུ་ཕྱོགས་དེ་བཅའ་ཁྲིམས་དོན་ཚན་47་པ་དང་མཐུན་མིན་གྱི་གནས་ཚུལ་བྱུང་ཞིང་། དབུས་འོས་བསྡུ་ལས་ཁང་གིས་བཅའ་ཁྲིམས་དོན་ཚན་49་པ་ལུང་འདྲེན་གནང་སྟེ། སྤྱི་འཐུས་རྩ་འབོར་གསུམ་ཆ་གཉིས་ལོངས་མེད་སྟབས། ཚོགས་གཙོ་ཚོགས་གཞོན་འོས་འདེམས་ཞུ་མ་ཐུབ་པའི་གནས་ཚུལ་བྱུང་ཡོད་པ་རེད། འདས་པའི་ཉིན་ཤས་རིང་དབུས་འོས་བསྡུ་ལས་ཁང་དང་ཚོགས་དྲུང་ཡིག་ཚང་དབར་བཀའ་བསྡུར་རིམ་པ་བྱུང་འདུག་པ་མ་ཟད། ཕྱོགས་གཉིས་སུ་གྱེས་པའི་བདམས་ཐོན་སྤྱི་འཐུས་ཁག་ཅིག་གིས་ལས་ཁུངས་དེ་གཉིས་ལ་ཞུ་གཏུག་རིམ་པ་གནང་ཡོད་འདུག། འདིའི་སྐོར་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐབས་17་པའི་བདམས་ཐོན་སྤྱི་འཐུས་རྣམ་པས་འདི་ཚེས་8་ཉིན་ལས་འཁུར་དམ་འབུལ་དེ་དེ་སྔ་དང་མི་འདྲ་བ་ཁག་གཉིས་སུ་དབྱེ་སྟེ་གནང་བའི་རྗེས་སུ། དབུས་འོས་བསྡུའི་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུའི་ལས་རིམ་ཆེད་དུ་ཕེབས་ཏེ། ཁོང་ནས་བཅའ་ཁྲིམས་དོན་ཚན་47་དགོངས་དོན་བར་བརྒལ་ཚོགས་གཙོའི་མདུན་དུ་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་21་ལས་བྱུང་མེད་པར་བརྟེན། བཅའ་ཁྲིམས་དོན་ཚན་49་དགོངས་དོན་དགོས་ངེས་སྤྱི་འཐུས་ཀྱི་ཉུང་ཚད་གྲངས་འབོར་ལོངས་ཀྱི་མེད་པའི་རྐྱེན་གྱིས་འོས་བསྡུ་གནང་ཐབས་མེད་པ་དང་། སྤྱི་འཐུས་རྣམ་པས་རྩ་འབོར་གྱི་གསུམ་ཆ་གཉིས་ལོངས་ཚེ་འོས་བསྡུ་གནང་རྒྱུ་ཡིན་པ་གསུངས་གནང་ནས། ཚོགས་གཙོ་ཚོགས་གཞོན་གྱི་འོས་བསྡུ་གནང་མ་ཐུབ་པར་ཉིན་གཉིས་ཙམ་ཕྱིན་པའི་སྐབས་འདིར། གནས་སྟངས་ཇི་ཆགས་སྐོར་བར་བརྒལ་ཚོགས་གཙོ་མཆོག་ལ་བཅར་འདྲི་ཞུས་སྐབས། ད་ལྟ་བར་དུ་གནས་ཚུལ་བྱུང་ཚར་བ་དེ་བྱུང་ཚར་བ་རེད་དེ། ཡིན་ན་མཐའ་སྡོམ་དེ་ང་ཚོ་བཅའ་ཁྲིམས་གཞིར་བཟུང་འགྲོ་དགོས་དུས་ཙམ་པ་ཚང་མས་ཀྱི་འདི་ལ་ཡ་གུས་བརྩི་ཞུ་བའི་ང་རེ་བ་དང་ཡིད་ཆེས་ཆ་ཚང་ཡོད། ས་དེ་འདྲའི་སོང་ཙང་ད་ལྟའི་ང་ཚོ་ཐབས་ཤེས་བྱེད་བཞིན་པ་ལ་སྐབས་ལ་ཡིན། ཨ་ནི་ཐབས་ཤེས་བྱས་ནས་ཕལ་ཆེར་སང་ཉིན་གནངས་ཉིན་དེ་བ་བྱས་ཐག་ཆོད་མི་ཡོང་བསམ་ནས་ང་དེ་འདྲ་རེ་བ་འདི་ཞུ་བསྡད་ཡོད། འདི་ཚེས་8་ཉིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་གསར་འགོད་པར་བཅར་འདྲི་དང་ལེན་གནང་སྐབས། བར་བརྒལ་ཚོགས་གཙོ་མཆོག་གིས་སྤྱི་འཐུས་21་གི་དམ་འབུལ་གྱི་གནས་སྟངས་དེ་འོས་བསྡུ་ལས་ཁང་ལ་གསལ་བཤད་ཞུས་པ་དེ་ཁྲིམས་སྒྲིག་དང་ཏག་ཏག་བསྡད་ཀྱི་ཡོད་མིན་གྱི་དྲི་བ་བྱུང་བར་སོང་། འདིའི་ཐད་ལ་བར་བརྒལ་ཚོགས་གཙོ་མཆོག་གིས་གསལ་བཤད་འདི་ལྟར་གནང་སོང་། ངའི་མདུན་ལ་ཡང་ཁྲིམས་མཐུན་གྱི་ཐོག་ནས་དམ་བཅའ་ཕུལ་མཁན་དེ་ག་ཚོད་བྱུང་མ་བྱུང་དེ་ཨ་ནི་འབྲེལ་ཡོད་ལ་ཡང་སྙན་སེང་ཞུ་ཡས་ད་ངའི་ལས་འགན་ཆགས་རེད། ད་སྤྱི་འཐུས་44་ཆ་ཚང་གིས་ངའི་མདུན་ལ་ཡང་དམ་བཅའ་ཕུལ། ཨ་ངས་ཡང་དབྱེ་བ་རོགས་ཅིག་བཅད་པ་ཡིན་ན། མཐོ་རིམ་ལས་ཁུངས་ལ་ཡ་བཀའ་བཏང་ནས་ཁོ་རང་ཚོ་འདི་ཡ་སྐྱེལ་ག་རྒྱུགས་ཟེར་བྱས་ནས་ངས་ཅིག་ཞུས་ཡོད་མ་གཏོགས། ང་དངོས་སུ་འོས་བསྡུ་ལྷན་ཁང་ལ་ཡ་ཕྱིན་ནས་ངས་སྐྱེལ་ག་འགྲོ་བ་འདི་བདེན་པ་རྩ་བ་ཉིད་ནས་མ་རེད། དེ་བཞིན་རྩ་བའི་གསར་འགོད་པ་ཚོས་འདི་ཚེས་10ཉིན་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་ཀྱིས་གཙོས་༸གོང་ས་མཆོག་གི་སྐུ་པར་དང་བཅའ་ཁྲིམས་རིན་པོ་ཆེར་དམ་འབུལ་ཞུ་མཁན་བདམས་ཐོན་སྤྱི་འཐུས་ཁག་ཅིག་ལ་བཅར་འདྲི་ཡོང་བའི་འབྲེལ་བ་ཞུས་ཀྱང་གོ་སྐབས་ཐོབ་མ་སོང་། སྐབས་17པའི་བདམས་ཐོན་བོད་མི་མང་སྤྱི་འཐུས་རྣམ་པའི་དམ་འབུལ་གཉིས་ལ་དབྱེ་སྟེ་ཞུས་པའི་རྐྱེན་གྱིས། སྤྱི་འཐུས་ཚོགས་གཙོ་ཚོགས་གཞོན་འདེམས་ཐོན་གནང་མ་ཐུབ་པའི་གནས་སྟངས་ཆགས་པ་འདིའི་ཐད་ལ་མང་ཚོགས་ཀྱི་བསམ་ཚུལ་བསྡུ་རུབ་ཞུས་པ་ཞིག་ལ་གཟིགས་རོགས་གནང་། སྐྱབས་མགོན་རིན་པོ་ཆེའི་སྐུ་པར་དྲུང་དུ་གི་དམ་བཅའ་ཕུལ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་དད་པ་མེད་པ་ཅིག་སུ་ཅིག་ཡོད་མ་རེད། ཚང་མས་གི་སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་པ་དེ་ཞིག་རེད། དེ་འདྲ་ཡིན་དུས། ང་ཚོའི་གི་བཅའ་ཁྲིམས་ནང་ལ་བར་བརྒལ་ཚོགས་གཙོའི་མདུན་དུ་གི་འཁོད་ཡོད་དུས་བར་བརྒལ་ཚོགས་གཙོའི་མདུན་དུ་ཕུལ་དགོས་ཀྱི་རེད། བར་བརྒལ་ཚོགས་གཙོའི་མདུན་དུ་མ་ཕུལ་ཡིན་ན། མ་འོངས་པའི་ང་ཚོའི་གི་བཅའ་ཁྲིམས་འདི་ལས་ཨ་ནི་རྩ་འཛིན་མེད་པ་དང་མཐོང་ཆུང་ཆགས་འགྲོ་གི་རེད། ཁྲིམས་ཞིབ་པ་ཆེ་དང་ཁོ་གཉིས་གཉིས། ཁྲིམས་ཞིབ་པ་གཞན་གཉིས་དེ་ཡ་ཨ་ནི་ག་ལབ་དགོས་རེད་ད། ཕྱིར་འབུད་གནང་ཚར་བ་གྲོས་ཚོགས་ནས། འདི་ཡིན་དུས་འདིའི་གི་མདུན་ནས་ཡང་བར་བརྒལ་ཚོགས་གཙོ་གི་ཡ་ཨ་ནི་དམ་འབུལ་བཞེས་རེད་བ། ཨ་ནི་བར་བརྒལ་ཚོགས་གཙོ་གི་དམ་འབུལ་བཞེས་དུས་འདི་ཁྲིམས་འགལ་འདྲ་པོ་ཆགས་ཚར་བ། ཁྲིམས་དང་འགལ་བ་ཆགས་ཚར། ཨ་ནི་བར་བརྒལ་ཚོགས་གཙོ་གི་མདུན་ནས་ཨ་ནི་སྤྱི་འཐུས་གཞན་གྱི་དམ་བཅའ་ལེན་དུས་ཚོ་ཚང་མ་ད་ནོར་འཁྲུལ་ཆགས་ཚར་རེད། འདི་ཁྲིམས་དང་འགལ་ཚར་རེད། གོང་ཞུས་གནད་དོན་དང་འབྲེལ། དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་མཆོག་དང་ཚོགས་དྲུང་མཆོག་ལ་བཅར་འདྲི་ཞུས་སྐབས་བཅར་འདྲི་དང་ལེན་གནང་མ་སོང་། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀར་གནས་བཞུགས་ཉི་ཧོང་མི་རིགས་ཡིན་པ་རི་མོའི་སྒྱུ་རྩལ་བ་རི་མ་ཧྥུ་ཅི་ཏ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཁྱད་དུ་འཕགས་པའི་མཛད་པ་ཁག་པར་རིས་ཕྱག་དེབ་ཞིག་གི་ནང་བཀོད་ནས་འདོན་སྤེལ་གནང་བ་ནི་ཁོང་གི་མི་ཚེའི་ནང་གི་དགའ་སྤོབས་ཆེ་ཤོས་དང་གལ་འགངས་ཆེ་ཤོས་ཀྱི་གྲུབ་འབྲས་ཤིག་ལ་ངོས་འཛིན་གནང་གི་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། Since I respect His Holiness more than anybody in this རི་མ་ཧྥུ་ཅི་ཏ་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ཁོང་གི་མི་ཚེའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཤིན་ཏུ་ཆེས་གུས་བཀུར་ཡོད་པའི་སྐྱེས་ཆེན་དམ་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། ད་རེས་ཁོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་ཕྱག་དེབ་དེ་ཡི་ནང་གི་རི་མོ་ཁག་ཅིག་བྲི་རྒྱུའི་གོ་སྐབས་དེ་ནི་ཁོང་གི་མི་ཚེའི་ནང་གི་དགའ་སྤོབས་ཤིན་ཏུ་ཆེ་ཡོད་པའི་ལས་དོན་ཞིག་བསྒྲུབ་པར་ཡིད་ཆེས་བྱེད་ཀྱི་ཡོད་གསུངས་སོང་། ཕྱག་དེབ་དེའི་ནང་དོན་གཙོ་བོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནང་སྐུ་འཁྲུངས་པའི་སྐོར་དང་། རྒྱལ་མཆོག་སྐུ་ཕྲེང་14པའི་ཡང་སྲིད་ངོས་འཛིན་ཞུས་པ་དང་། ཡང་རྒྱ་གར་ལ་བཙན་བྱོལ་དུ་ཆིབས་བསྒྱུར་བསྐྱངས་པ། དེ་ནས་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པ། བཙན་བྱོལ་ནང་ལོ་ངོ་60ཕྱིན་པ། དེ་བཞིན་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་སྐོར་ཕྱག་དེབ་དེ་ཡི་ནང་འཁོད་འདུག་ལ། ཡང་ཕྱག་དེབ་དེ་ཡི་སྔོན་གླེང་ནང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་དང་རྒྱལ་སྤྱིའི་ཚོགས་སྡེ། དེ་བཞིན་མི་སྒེར་མང་པོའི་རྒྱབ་སྐྱོར་ལ་བརྟེན་ནས་བོད་མི་ཚོ་བཙན་བྱོལ་ནང་དུ་རང་ཉིད་ཀྱི་དམངས་གཙོའི་སྒྲིག་འཛུགས་སྲ་བརྟན་བཙུགས་ཐུབ་ཡོད་པ་མ་ཟད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེའི་སྙིང་པོ་ནི་བྱམས་བརྩེ་དང་འབྲེལ་བའི་གཞན་ཕན་གྱི་བཟང་པོའི་ཡོན་ཏན་གོང་འཕེལ་གནང་རྒྱུ་ཡིན་པས། ད་རེས་རི་མ་ཧྥུ་ཅི་ཏ་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དང་འབྲེལ་བའི་ཕྱག་དེབ་དེ་ཡི་བརྒྱུད་མང་ཚོགས་ལ་སེམས་འགུལ་ཐེབས་པའི་རེ་བ་ཡོད་སྐོར་བཀའ་སྩལ་གནང་འདུག། His Holiness had so many challenges in his life, but he always smiles and says he's happy. ཡང་རི་མ་ཧྥུ་ཅི་ཏ་ལགས་ཀྱིས་ད་དུང་གོང་ས་མཆོག་ནས་དཀའ་ངལ་མང་པོ་གདོང་ལེན་གནང་དགོས་བྱུང་ཡོད་ན་ཡང་། མགོན་པོ་མཆོག་གིས་རྣམ་དཔྱོད་དང་བྱམས་བརྩེ་ལྡན་པའི་ཐོག་དཀའ་ངལ་དེ་དག་ལ་གདོང་ལེན་གནང་ཡོད་པ་མ་ཟད། ད་ལྟ་གོང་ས་མཆོག་དགུང་གྲངས་86ལ་ཕེབས་ཡོད་ན་ཡང་། འཛམ་གླིང་ཁྱོན་ཡོངས་ཀྱི་མང་ཚོགས་འདྲ་མིན་གྱི་དྲི་བ་ཁག་ལ་བཀའ་སློབ་ལམ་སྟོན་སོགས་སྩལ་གནང་གི་ཡོད་པས། མགོན་པོ་མཆོག་གི་མཛད་རྣམ་ཕྱག་དེབ་དེ་ཡིས་ལོ་ན་དབྱེ་ན་མེད་པའི་ཚང་མར་སེམས་འགུལ་ཐེབས་ཀྱི་རེད་ཅེས་འགྲེལ་བརྗོད་གནང་སོང་། ཤོག་གྲངས་50ཙམ་ཡོད་པའི་ཕྱག་དེབ་དེ་ནི་ཨ་རིའི་ནང་རྟེན་གཞི་བྱས་པའི་ཝིས་ཌམ་པར་སྐྲུན་ཁང་ནས་པར་སྐྲུན་གནང་འདུག་ལ། དཔེ་དེབ་གསར་པ་དེ་མང་ཚོགས་ནས་ཨེ་མ་ཛོན་དང་བཱན་སི་ཨེན་ནོ་བལ་སོགས་དྲ་ཐོག་བརྒྱུད་ནས་ཉོ་ཐུབ་ཀྱི་ཡོད་འདུག། རི་མ་ལགས་ཀྱིས་ཕྱག་དེབ་དེ་བྱིས་པའི་ཕྱག་དེབ་ཞིག་མ་ཡིན་པར་མི་རྒན་པའི་ཆེད་ཡིན་པ་གསུངས་སོང་ལ། ཡང་ཕྱག་དེབ་དེ་ཡི་ནང་དོན་དང་པར་རིས་14ཙམ་ཡོད་པ་རྣམས་ཆ་ཚང་ཁོང་གིས་བྲིས་འདུག་ལ། གང་མགྱོགས་བོད་ཡིག་ནང་ཕབ་བསྒྱུར་གནང་གི་འདུག། གཞི་རྩའི་རི་མ་ཧྥུ་ཅི་ཏ་ལགས་ཀྱིས་དེ་སྔོན་རེ་བ་ཞེས་པའི་ཕོ་མོའི་འཕྲོད་བསྟེན་དང་འབྲེལ་བའི་གལ་གནད་སྐོར་གྱི་དཔེ་དེབ་ཞིག་དང་། དེ་བཞིན་Tibetan Identity འམ་བོད་མིའི་ངོ་བོ་ཞེས་པའི་བོད་པའི་གཞོན་སྐྱེས་ཀྱི་མྱོང་ཚོར་འཁོད་པའི་ཕྱོགས་སྒྲིག་བྱས་པའི་དཔེ་དེབ་སོགས་འདོན་སྤེལ་གནང་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་ཆོས་ལུགས་ཀྱི་དབུ་ཁྲིད་རྣམ་པས་འཛམ་གླིང་དཔལ་འབྱོར་ཡར་ཐོན་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོར་ཀོ་བིད་19ཏོག་དབྱིབས་ནད་ཡམས་ཀྱི་སྔོན་འགོག་སྨན་ཁབ་མཐུན་རྐྱེན་སྦྱོར་སྤྲོད་ཐད་འདྲ་མཉམ་མེད་པའི་གནས་སྟངས་དེ་མཚམས་འཇོག་ཡོང་ཐབས་གནང་དགོས་པའི་འབོད་སྐུལ་གྱི་བཀའ་ཡིག་ཞིག་གནང་འདུག། དེ་ཡང་དབྱིན་ཡུལ་དུ་འཛམ་གླིང་དཔལ་འབྱོར་ཡར་ཐོན་རྒྱལ་ཁབ་བདུན་གྱི་ཆེས་མཐོའི་ལྷན་ཚོགས་གནང་རྒྱུའི་སྔ་ནུབ་ཏུ། འཛམ་གླིང་ནང་གི་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པ་ཐུན་མོང་གི་མཚན་ཐོག་ནས་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སོན་ལགས་དང་། དེ་བཞིན་འཛམ་གླིང་དཔལ་འབྱོར་ཡར་ཐོན་གྱི་རྒྱལ་ཁབ་བདུན་གྱི་དབུ་ཁྲིད་ཚོར་ཕྱག་བྲིས་གནང་བ་དེའི་ནང་། སྟོབས་ཆེན་རྒྱལ་ཁབ་འདི་དག་གིས་ཏོག་དབྱིབས་སྨན་ཁབ་ཀྱི་ ཚོང་དོན་བདག་དབང་གི་ཚད་འཛིན་ཕྱིར་བསྡུ་གནང་སྟེ། འཛམ་གླིང་གི་རྒྱལ་ཁབ་སྐྱོ་ཤོས་ཚོའི་ནང་དུ་ཡང་སྨན་ཁབ་གཅིག་གྱུར་གྱི་སྦྱོར་སྤྲོད་བྱེད་ཐུབ་པའི་མཐུན་རྐྱེན་བསྐྲུན་དགོས་པའི་སྐུལ་མ་གནང་འདུག་འདི་ནི་ད་ཆ་ཏོག་དབྱིབས་རིམས་ནད་ཀྱི་རྣམ་པར་གྱུར་བའི་ནད་ཡམས་འདི་རྒྱ་ཁྱབ་ཏུ་མི་འགྲོ་བར་ཕན་རླབས་ཆེན་པོ་ཡོང་རྒྱུ་ཡིན་པའི་དགོངས་ཚུལ་གསུངས་ཡོད་པ་རེད། ཕྱག་བྲིས་གནང་མཁན་གྱི་ཁོངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་དབྱིན་ཡུལ་གྱི་ཀན་ཊ་བུ་རི་ཡེ་ཤུའི་ཆོས་དཔོན་ཟུར་པ་རོ་ཝན་ཝི་ལི་ཡམ་སི་ལགས། འཛམ་གླིང་ལུ་ཐེ་རན་སྡེ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་མར་ཊིན་ཇུན་ཀེ་བཅས་ཀྱི་དབུས་ཆོས་ལུགས་ཀྱི་དབུ་ཁྲིད་མང་པོས་མཚན་རྟགས་བསྐྱོན་ཡོད་པ་རེད་ལ། བཀའ་ཡིག་དེའི་ནང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ནད་ཡམས་འདི་ཞི་ཐབས་ཆེད་རྒྱལ་ཁབ་100་ལྷག་གི་ནང་ནད་ཡམས་འགོག་ཁབ་འགྲེམས་སྤེལ་སྦྱོར་སྤྲོད་གནང་བར་ལེགས་སོ་གནང་ཡོད་ཀྱང་། སྨན་ཁབ་འགྲེམས་སྤེལ་བྱེད་ཕྱོགས་ཀྱི་ཐད་ལ་རྒྱལ་ཁབ་དབུལ་ཕྱུག་དབར་ཁྱད་པར་ཆེན་པོ་བྱུང་ཡོད་པའི་ཐད་ཐུགས་འཚབ་ཡོད་པ་བཀའ་གནང་འདུག་འབྱོར་ལྡན་ཡུལ་གྲུ་ཚོའི་ནང་ཆུ་ཚོད་སྐར་ཆ་རེ་རེའི་ནང་མི་གཅིག་ལ་ཏོག་དབྱིབས་འགོག་ཁབ་བརྒྱབ་ཀྱི་ཡོད་ན་ཡང་། མི་ཐེར་འབུམ་བརྒལ་བའི་ཆེས་དབུལ་ཕོངས་ཀྱི་ཡུལ་གྲུ་མང་ཆེ་བའི་ནང་ད་བར་མི་མང་བྱིངས་ལ་འགོག་ཁབ་གཅིག་ཀྱང་བརྒྱབ་ཐུབ་མེད་པ་རེད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པ་བཙུགས་ནས་ལོ་100་འཁོར་བའི་དུས་དྲན་སྲུང་བརྩིའི་ལས་རིམ་གྱི་ཆ་ཤས་ཀྱི་ཐོག་ནས། ཕྱི་ཟླ་6་པའི་ཚེས་8་ཉིན་རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་དུ་དབྱེ་བ་བོད་མིའི་ས་ཁུལ་མཚོ་བྱང་རྐང་ས་རྫོང་དུ་ཆེད་བསྐྱོད་བྱས་འདུག་ཅིང་། ཞི་ཅིན་ཕིང་གིས་བོད་རིགས་དང་ཧན་མི་རིགས་སོགས་མི་རིགས་ཚང་མ་མིང་སྲིང་སྤུན་ཟླ་གཅིག་ཡིན་ལུགས་དང་། རྒྱ་ནག་དམར་ཤོག་ཚོགས་པའི་བཀའ་དྲིན་འོག་ནས་འཚོ་བ་གཅིག་པ་ཡིན་ལུགས་སོགས་གཏམ་བཤད་བྱས་ཡོད་པ་རེད། འོན་ཀྱང་གནད་དོན་དབྱེ་ཞིབ་པ་ཚོས་ཞི་ཅིན་ཕིང་གིས་རྒྱ་ནག་དམར་ཤོག་ཚོགས་པའི་དར་ཆ་དམར་པོའི་འོག་མཚོ་སྔོན་ཁུལ་གྱི་བོད་པ་ཇི་ཙམ་དམར་བསད་བཏང་བ་དང་། བཙོན་འཇུག་བྱས་པ། མུ་གེས་མནར་བ། དགོན་པ་དང་ལྷ་ཁང་ཆེས་མང་པོ་གཏོར་བཤིག་བཏང་བའི་སྐོར་གང་ཡང་བརྗོད་མེད་པའི་སྐྱོན་བརྗོད་བྱེད་བཞིན་ཡོད་པར་མ་ཟད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་མཆོག་གིས་ལོ་རབས་60འི་ནང་རྒྱ་ནག་དམར་ཤོག་གི་སྲིད་བྱུས་འོག་བོད་མི་ཚོར་ཚད་ལས་བརྒལ་བའི་གདུག་རྩུབ་བྱས་པ་དང་། བོད་མི་ཚོར་ལོ་རྒྱུས་ནང་བྱུང་མྱོང་མེད་པའི་དཀའ་སྡུག་འཕྲད་པའི་གནས་ལུགས་ཁག་ཡིག་འབྲུ་ཁྲི་ཚོ་བདུན་གྱི་ནང་གསལ་སྟོན་གནང་བ་དེ་དག་བོད་མི་ཚོས་དུས་ནམ་ཡང་བརྗེད་ཐབས་མེད་པ་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། བོད་ནང་རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨོད་ཞུས་ནས་བོད་ནང་གི་བོད་མིའི་བློ་སེམས་འགུག་ཐབས་བྱེད་ཀྱི་ཡོད་ཀྱང་། དོན་དངོས་སུ་བོད་ནང་གི་བོད་མི་ཚོ་ལོ་ངོ་70་ཕྱིན་པའི་རྗེས་སུའང་རྒྱ་ནག་དམར་ཤོག་ལ་དགའ་ཞེན་མ་སླེབས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པར་ངོས་འཛིན་ཞུ་བའི་གནས་སྟངས་རང་འཇགས་གནས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཁོང་ཚོ་ལ་ཡང་དངོས་གནས་ཀྱི་རང་དབང་ཅིག་ཡོད་པ་བྱས་བྱས་པེ་ཅིང་གདམ་ག་རྡ་རམ་ས་ལ་གདམ་ག་ལབ་ན། 99%་ཐག་བཅད་ཆོག་གི་རེད། རྡ་རམ་ས་ལ་བདམས་ཏེ། རྒྱ་ནག་གཞུང་གིས་དབྱེ་བའི་བོད་རང་སྐྱོང་ལྗོངས་ཟེར་བའི་ལྷ་རྩེ་རྫོང་ར་ས་གྲོང་སྡེ་བྱང་ཀོང་གྲོང་ཚོའི་ནང་དུ་ཉེ་བའི་ཆར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ངོ་བོ་གསུམ་དང་ཞྭ་མོ་ལྔ་ཞེས་པའི་མིང་བྱང་འོག་མཚན་སྨད་སྐྱོན་བརྗོད་ཞུས་པའི་ལས་འགུལ་སྤེལ་བཞིན་ཡོད་ཅིང་། གྲོང་ཚོ་གྲོང་མི་ཨུ་ཡོན་ལྷན་ཁང་ཟེར་བས་ཕྱི་ཕྱོགས་སུ་འགྲེམས་འཇོག་བྱས་པའི་ཡིག་བྱང་ཞིག་ལག་སོན་བྱུང་བའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་སྒྲོ་སྐུར་ཞུ་བཞིན་ཡོད་པ་རེད། གུང་ཁྲན་ཏང་གིས་དངོས་གནས་ཀྱི་སློབ་གསོ་བཏང་རྗེས་མི་མང་བསམ་བློ་བསྒྱུར་ཐུབ་ཡོད་པ་ན་ད་ལྟའི་དྲིལ་བསྒྲགས་དེ་ག་བྱེད་དགོས་ཀྱི་མེད་པ། ཏང་ལ་དགའ་པོ་འདུག་ལབ་པ་རང་བཞིན་ཐོན་ཡོང་གི་རེད་པ། འདི་ན་ནི་མི་སེམས་གཅིག་ཏུ་སྒྲིལ་དགོས་རེད་ཟེར་བ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མི་སེམས་གཅིག་ཏུ་སྒྲིལ་དགོས་རེད་ཟེར་དུས་མིའི་སེམས་དེ་འཐོར་བཞག་ཟེར་གྱི་ཡོད་པ་དང་། དེ་གོ་དོན་ད་ག་རང་རེད། རྒྱ་སྐད་ནང་དེ་ག་པར་འཐོར་བ་རེད་ཟེར་དུས་ཚང་མ་ཏང་ལ་དགའ་གི་མི་འདུག་དོན་དག་ད་ག་རང་རེད། བོད་ནང་དུ་རྒྱ་ནག་གི་སྐར་ལྔའི་དར་དམར་གྱི་སློབ་གསོའི་འོག་སྐྱེས་ནས་འཚར་ལོངས་བྱུང་པ། བོད་གནས་ཉམས་ཞིབ་པ་ཕན་ཐོགས་ལགས་ཀྱིས་གསུངས་ན། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བར་སྐབས་ནས་མཚན་སྨད་ཞུ་རྒྱུ་ཉུང་དུ་ཕྱིན་ཡོད་ཀྱང་། 2019་ལོ་ནས་མཚན་སྨད་ཞུ་བའི་ལས་དོན་དེ་མུ་མཐུད་ནས་སྤེལ་ཡོད་ཅིང་། 2020་ལོར་ཕྲན་བུ་ཤུགས་ཆེ་རུ་འགྲོ་བ་དང་། འདི་ལོ་2021་ལོར་དེ་བས་ཤུགས་ཆེ་རུ་བཏང་ཡོད་པ་འགྲེལ་བརྗོད་གནང་གི་འདུག། ལྷག་པར་དུ་ད་ལོའི་གི་ཟླ་བ་ཁ་ཤས་ནང་ལ་ད་གུང་ཁྲན་ཏང་ཡོན་མི་ཁྲི་4་ལ་ཉེ་བ་ཅིག་བཏང་རྗེས། བོད་ཀྱི་གྲོང་གསེབ་ཁག་ནང་དུ་ཏང་གི་ལོ་རྒྱུས་སློབ་གསོ་ཟེར་བ་དེ་འདྲའི་ད་ལས་འགུལ་ཐེངས་ཁྲི་2་ལྷག་ཙམ་སྤེལ་ཡོད་པ་དང་། ད་ཆེད་དོན་གྱི་སློབ་གསོ་དང་ཟབ་སྦྱོང་དེ་འདྲའི་ཐེངས་3000་ལྷག་ཙམ་སྤེལ་ཡོད་པ། དེ་དེའི་ནང་དུ་ད་ཕྲུ་གུ་ལོ་3་ནས་6་བར་དུ་ད་བུ་བཅོལ་ཁང་གི་ད་སྔོན་འགྲོའི་སྤུ་གུ་དེ་འདྲའི་ཚུལ་དུ། དེ་གི་ད་རྒྱ་ནག་གཞུང་གི་ཆབ་སྲིད་ཀྱི་སྒྲོག་སྦྱང་གི་སློབ་གསོ་དེ་ཚོ་ཅིག་ཤུགས་ཆེན་པོ་ཅིག་སྤེལ་གྱི་ཡོད་པ་མཐོང་གི་འདུག། འདི་ལོ་ནི་རྒྱ་ནག་དམར་ཤོག་ཚོགས་པ་འགོ་ཚུགས་ནས་ལོ་100་དང་། རྒྱ་ནག་དམར་པོའི་སྲིད་དབང་འཛིན་པའི་རྗེས་བོད་འདི་བཅིངས་འགྲོལ་བཏང་བ་ཟེར་ནས་ལོ་70་འཁོར་བའི་དུས་ཚིགས་འཁེལ་གྱི་ཡོད་པའི་ཆ་ནས། བོད་ནང་དུ་རྒྱ་ནག་དམར་ཤོག་ཚོགས་པར་བཀའ་དྲིན་རྗེས་དྲན་དགོས་པའི་བྱ་འགུལ་སྤེལ་ཏེ། དམར་ཤོག་གི་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་པ་དང་། དམར་པོའི་ལྟ་བ་དྲིལ་བསྒྲགས་བྱ་དགོས་པ་སོགས་སློབ་གྲྭ་ཁག་དང་དགོན་སྡེ་གྲྭ་ཚང་། དེ་མིན་གྲོང་ཚོའི་མི་མང་ཁྲོད་དུ་ཡང་བྱ་འགུལ་སྣ་ཚོགས་སྤེལ་བཞིན་ཡོད་པ་རེད། སློབ་གྲྭའི་ནང་འདི་ཡོད་རེད། སློབ་འཇུག་ལ་ཡ་ཡིག་ཚད་སྤྲད་ཀྱི་རེད་པ། ཨང་ཀི། ཨང་རྩིས་འདི་རེད། རྒྱ་ཡིག་འདི་རེད། བོད་ཡིག་འདི་རེད། ཀུན་སྤྱོད་ཟེར་ཡ་ཅིག་ཡོད་རེད་པ། དེ། ཀུན་སྤྱོད་ཟེར་ཡ་དེ་ནང་ལ་ད་ནམ་རྒྱུན་ག་འདྲས་ཡོད་རེད། འོ་དེའི་ཨང་ཀི་དེ་སྤྲད་ཀྱི་རེད་ཟེར་བ་རེད། ད་ཀུན་སྤྱོད་ཀྱི་ཨང་ཀི་དེ་དམའ་པོ་ཆགས་བྱས་གཙང་མ་མེད་པ་ཡིན་ན། མཇུག་མ་སློབ་གྲྭ་ཐོན་པ་ཡིན་ན་ག་ཚད་ཀྱི་ཡིག་ཚད་ཡག་པོ་ཡོད་པ་ཡིན་ནའི་ལས། ལོ་རྒྱུས་ཅིག་ཡོད་རེད་པ། ལོ་རྒྱུས་ནག་པོ་ཆགས་ན་ལས་ཀ་རེད་འོ། ཡང་ཉེ་བའི་ཆར་རྒྱ་ནག་གཞུང་གིས་བོད་ཐོག་སྲིད་བྱུས་ཀྱི་ཡིག་ཆ་རྒྱབ་ཤ་དཀར་པོ་བཏོན་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་མིའི་སྒྲིག་འཛུགས། བཙན་བྱོལ་བོད་མི་རྣམས་ལ་སྐྱོན་བརྗོད་ཀྱི་དགག་པ་བརྒྱབ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གསར་པ་འདེམས་ཐོན་བྱུང་བའི་སྐབས་སུ། རྒྱ་ནག་གཞུང་འབྲེལ་གོ་ལའི་དུས་བབ་ཞེས་པའི་བརྒྱུད་ལམ་གྱིས། བཙན་བྱོལ་བོད་གཞུང་ཟེར་བའི་སྲིད་སྐྱོང་འཕོ་ལེན་ག་འདྲ་ཞིག་བྱུང་བ་ཡིན་ནའི། བོད་རང་བཙན་གྱི་ཐབས་ལམ་ལ་བརྟེན་ནས་རྒྱ་ནག་ནས་ཁ་བྲལ་རྩོད་ཐབས་བྱེད་རྒྱུ་མུ་མཐུད་ནས་ཀུན་སློང་འཛིན་གྱི་ཡོད་པའི་སྐྱོན་བརྗོད་བྱས་ཡོད་པ་རེད། འོན་ཀྱང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་གོང་ས་མཆོག་གི་གཉིས་སྨན་དབུ་མའི་ལམ་གྱི་དགོངས་གཞི་ཤར་བསྐྱོད་གནང་སྟེ། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་སྐུ་ཚབ་ཚོགས་ཁག་ཞིག་ལྷ་ས་ཁུལ་དུ་གཏོང་རྒྱུའི་རེ་འདུན་ཡོད་པ་ཡང་འགྲེལ་བརྗོད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། བོད་རང་སྐྱོང་ལྗོངས་ཟེར་བའི་ནང་རྒྱ་ནག་དབུས་གཞུང་གི་དམར་ཤོག་ཚོགས་པའི་ལོ་རྒྱུས་སློབ་གསོའི་མཛུབ་ཁྲིད་ཚོགས་ཆུང་ཨང་དགུ་པ་ཟེར་བ་ཞིག་ལྷ་སར་སླེབས་ནས། བོད་མི་ཚོ་མི་འདོད་བཞིན་དུ་དམར་ཤོག་གི་སློབ་གསོའི་ལས་འགུལ་ནང་མཉམ་ཞུགས་བྱེད་དུ་འཇུག་གི་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཕྱི་ཟླ་6་པའི་ཚེས་8་ཉིན་ལྷ་སར་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་ལོ་རྒྱུས་སློབ་གསོའི་ལས་དོན་སྤེལ་ཚུལ་གྱི་སྙན་སེང་ཚོགས་འདུ་ཞེས་པ་ཞིག་སྐོང་ཚོགས་བྱས་འདུག་ཅིང་། ཚོགས་འདུའི་ཐོག་བོད་ནང་དམར་ཤོག་ཚོགས་པའི་ལོ་རྒྱུས་སློབ་གསོ་གཏིང་ཟབ་དང་དོ་ནན་ངང་སྤེལ་དགོས་པ་ནན་བརྗོད་བྱས་འདུག་ཅིང་། དེང་སྐབས་ལས་ཁུངས་དང་སློབ་གྲྭ། དེ་མིན་སྤྱི་ཚོགས་ཀྱི་ཚན་པ་མང་པོའི་ནང་མི་མང་གི་འདོད་མོས་ཡོད་མེད་ལ་མ་ལྟོས་པར་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་དང་ལྟ་བར་སློབ་སྦྱོང་ངེས་པར་བྱེད་དགོས་པ་མ་ཟད། ཐ་ན་གཟའ་སྤེན་པ་ཉི་མའི་གུང་གསེང་གི་དུས་ཚོད་ལ་ཡང་མང་ཚོགས་བསྡུ་སྐོང་བྱས་ཏེ་དམར་ཤོག་གི་ལོ་རྒྱུས་ལ་སློབ་སྦྱོང་བྱེད་དུ་འཇུག་གི་ཡོད་པ་དང་། ལོ་རྒྱུས་ཡུན་རིང་ལྡན་ལ་བོད་མི་རིགས་ཀྱི་རྣམ་པ་བཟང་པོ་ལྡན་པའི་ལྷ་སའི་གནའ་བོའི་གྲོང་ཁྱེར་འདིར་ད་ལྟ་ལྷ་མེད་སྨྲ་བའི་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཀྱིས་ཁེངས་ནས་ལོ་ངོ་55འི་གོང་བོད་ནང་རྒྱ་ནག་གི་རིག་གནས་གསར་བརྗེའི་ལས་འགུལ་སྤེལ་བ་དེ་བསྐྱར་ལོག་བརྒྱབ་པ་ལྟ་བུའི་ཚོར་སྣང་ཞིག་ཡོང་གི་འདུག་ཅེས་ལྷ་སའི་གྲོང་མི་བགྲེས་སོང་ཞིག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བྱུང་། དེ་མིན་ཡང་ཕྱི་ཟླ་5་པའི་ཚེས་28་ནས་ཕྱི་ཟླ་6་པའི་ཚེས་8་བར་བོད་ཀྱི་ཀོང་པོ་ཁུལ་དུ་རྒྱ་ནག་དམར་ཤོག་ཚོགས་པའི་རྗེས་སུ་འབྲངས་པ་ཟེར་བའི་བརྗོད་གཞིའི་ཐོག་ནས་རྒྱ་ནག་གཞུང་གི་འབྲེལ་ཡོད་ལས་བྱེད་པ་དང་སློབ་གྲྭ་ཁག་དེ་བཞིན་ལས་ཁུངས་དང་མང་ཚོགས་འདུས་སྡོད་ས་ཁུལ་ལ་བསྐྱོད་ནས་རྒྱ་ནག་དམར་ཤོག་ཚོགས་པའི་དྲིལ་བསྒྲགས་ཀྱི་སློབ་གསོ་སྤེལ་གྱི་ཡོད་ཅིང་། གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཀོང་པོ་ཁུལ་དུ་རྒྱ་ནག་དམར་ཤོག་ཚོགས་པའི་དྲིལ་བསྒྲགས་སློབ་གསོ་དེ་འདི་ལོ་ཕྱི་ཟླ་3་པའི་ཚེས་15་ནས་འགོ་འཛུགས་བྱས་འདུག་པ་དང་། ད་བར་དྲིལ་བསྒྲགས་སློབ་གསོ་ཐེངས་84་སྤེལ་བའི་ནང་མང་ཚོགས་6000་ལྷག་ཙམ་མཉམ་ཞུགས་བྱེད་དུ་བཅུག་ཡོད་འདུག་འདི་ལོ་བོད་ཀྱི་ས་ཁུལ་ཁག་ནང་རྒྱ་ནག་དམར་ཤོག་ཚོགས་པའི་ལྟ་བའི་སློབ་གསོ་རབ་དང་རིམ་པ་སྤེལ་བའི་ནང་དམིགས་བསལ་སློབ་གྲྭ་ཁག་གི་ནང་བོད་པའི་མི་རབས་གསར་པའི་ཁྲོད་དེ་བས་སློབ་གསོ་གཏིང་ཟབ་སྤེལ་བཞིན་ཡོད་ཅིང་། འདི་ནི་མི་རིགས་ཀྱི་ཁྱད་ཆོས་གཏིང་ཟབ་ཅིང་རིག་གཞུང་གིས་ཕྱུག་པའི་བོད་མི་རིགས་འདི་དམིགས་བསལ་ཁྱད་ཆོས་མངོན་རྒྱུ་མེད་པའི་རྒྱ་ནག་དམར་ཤོག་ཚོགས་པའི་རྗེས་འབྲང་མི་སྣ་གསོ་སྐྱོང་ཆེད་དམིགས་པ་ཞིག་ཡིན་པ་དང་། བོད་མི་རིགས་རྩ་གཏོར་གཏོང་རྒྱུའི་རྒྱ་ནག་གཞུང་གི་སྲིད་བྱུས་དེ་གོམ་སྟབས་མགྱོགས་རུ་གཏོང་རྒྱུའི་སྲིད་བྱུས་ཀྱི་ཆ་ཤས་གལ་ཆེའི་གྲས་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཡུ་རོབ་སྤྱི་མཐུན་གྱིས་རྒྱ་ནག་མཉམ་ཚོང་གི་མ་རྩ་འཛུགས་ཕྱོགས་དང་འབྲེལ་བའི་གྲོས་མཐུན་བཞག་པ་དེ་འགྲིག་ཡོད་ཀྱང་། རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་སྣང་ཆུང་གཏོང་རྒྱུ་མིན་པ་ཡུ་རོབ་སྤྱི་མཐུན་གྱི་ཚོགས་གཙོ་སྐུ་ཞབས་ཅཱལ་སི་མི་ཤེལ་ལགས་ཀྱིས་རེས་གཟའ་ཟླ་བའི་ཉིན་གསར་འགོད་པར་གསུངས་ཡོད་པ་རེད། དེ་ནི་ཁོང་གིས་ཉེ་སྔོན་ཡུ་རོབ་སྤྱི་མཐུན་གྱིས་རྒྱ་ནག་དང་མཉམ་ཚོང་གི་མ་རྩ་འཛུགས་ཕྱོགས་དང་འབྲེལ་བའི་གྲོས་མཐུན་ཞིབ་ཕྲ་ཞིག་བཞག་ཡོད་པ་དེ་འགྲིག་ཡོད་པ་དང་། འོན་ཀྱང་ཡུ་རོབ་སྤྱི་མཐུན་གྱི་ངོས་ནས་རྩ་ཆེར་འཛིན་བཞིན་པའི་གཞི་རྩའི་འགྲོ་བ་མིའི་རིན་ཐང་ཁག་དང་། རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཁག་གི་ཐད་སྣང་ཆུང་གཏོང་རྒྱུ་མིན་པ་གསུངས་འདུག་ཨ་མི་རི་ཀ་དང་ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་རྒྱ་ནག་ལ་གཅིག་གྱུར་གྱི་ལངས་ཕྱོགས་ཤིག་བཟུང་དགོས་རྒྱུར་མོས་མཐུན་ཆེ་རུ་འགྲོ་བཞིན་ཡོད་པ་དང་། ཡུ་རོབ་སྤྱི་མཐུན་གྱི་གཙོ་འཛིན་སྐུ་ཞབས་མི་ཤེལ་མི་རིང་བར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་མཇལ་འཕྲད་གནང་འཆར་ཡོད་པ་རེད། སྔ་ལོ་ཡུ་རོབ་སྤྱི་མཐུན་གྱི་འཛིན་སྐྱོང་ཚན་པས་ལོ་ངོ་7་རིང་རྒྱ་ནག་དང་མཉམ་གྲོས་མོལ་རིམ་པ་བྱས་པ་བརྒྱུད། རྒྱ་ནག་དང་ཚོང་གི་མ་རྩ་འཛུགས་ཕྱོགས་ཀྱི་གྲོས་མཐུན་དེ་བཞག་ཡོད་ནའང་། དེའི་བར་རྒྱ་ནག་གིས་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་དང་ཤེས་ལྡན་མི་སྣ་ཁག་ཅིག་ལ་རྒྱ་ནག་ནང་འགྲོ་སྐྱོད་ཐོངས་མཆན་ཐོག་ཉེས་ཆད་བཀལ་བའི་གནས་ཚུལ་བྱུང་བར་བརྟེན། ཕྱོགས་གཉིས་ཀྱི་འབྲེལ་ལམ་ཐད་མངོན་གསལ་དོད་པོས་ཇེ་སྡུག་ཏུ་ཕྱིན་ཡོད་པ་རེད། རྡ་ས་བོད་ཀྱི་དཔེ་མཛོད་ཁང་དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རིག་གཞུང་ཉམས་གསོ་དང་སྲུང་སྐྱོབ། ཉར་ཚགས་དང་གོང་འཕེལ་གཏོང་ཕྱིར་གསར་འཛུགས་གནང་སྟེ་ལོ་ངོ་50་ཧྲིལ་པོ་འཁོར་ཡོད་ཅིང་། དུས་ཚིགས་གལ་ཆེན་འདི་དང་བསྟུན་མཁས་པ་འདྲ་མིན་གྱིས་བརྩམས་པའི་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་སོགས་དང་འབྲེལ་བའི་དཔེ་དེབ་100་ཐམ་པ་པར་སྐྲུན་གྱི་ལས་འཆར་ཁོངས་ནས། དཔེ་དེབ་གསར་པ་60་ཙམ་པར་སྐྲུན་ཞུས་ཟིན་ཡོད་པ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ང་རང་ཚོ་གི་འཆར་གཞི་བསྒྲིགས་པ་དང་ཨ་ནི་གཞན་དག་གིས་དོ་སྣང་ཆེན་པོ་བྱས་བྱས་ནས་དེབ་ཧ་ལམ་100་ཟ་མ་ཟིན་ཅིག་པར་རྒྱག་ཡས་ཀྱི་ང་ཚོ་རག་སོང་བ། དེ་དེབ་རྒྱུ་ཆ་རག་སོང་། དེ་བྱས་ནས་ད་གྲ་སྒྲིག་བྱས་ནས་ང་ཚོ་པར་རྒྱག་པའི་འགོ་བཙུགས་ནས་དེ་ཕལ་ཆེར་60་ཙམ་ཅིག་པར་བརྒྱབ་ཚར། ད་ཁྱེད་རང་དང་ང་གཉིས་བསམ་བློ་བཏང་དང་། དེབ་བྲིས་ཟེར་དེ་ལས་སླ་པོ་མ་རེད་བ། ང་ཚོ་ཅིག་རྩོམ་ཐུང་ཐུང་ཅིག་ཤོག་གསུམ་བཞི་ཅིག་བྲིས་ཤོག་ཟེར་ན་མགོ་ན་ན་རེད་བ། ད་དེ་ང་ཚོ་དངོས་གནས་བྱས་རྗེས་ཆེན་པོ་ཅིག་ཁོ་ང་ཚོ་རང་གི་རྩོམ་ནས་བྲིས་བཞག་པ་ད་མ་རེད། ང་རང་ཚོའི་སྡེ་བ་ནས་བཟོས་བཞག་ཆོག་ཡོད་རེད། ཕྱི་ལོགས་མིས་བྲིས་བཞག་པ་ཡོད་རེད། དེ་གང་ལྟར་དེ་ག་ཟེར་ཅིག་ང་ཚོ་གིས་ད་ཅིག་མང་པོ་ཅིག་མི་ཁོ་རང་ཚོ་གིས་འགྲོ་སོང་བཏང་ཆོག་ཡོད་རེད། མང་ཆེ་ཅིག་ང་ཚོ་གིས་འགྲོ་སོང་བཏང་། ད་ང་ཚོ་གལ་ཆེན་པོ་ཅིག་བརྩིས་བྱས་ནས་ ད་ཁོ་དུས་ཚོད་རིག་དུས་པར་ཅིག་བརྒྱབ་ཚར་ན་ཁོ་རྒྱུན་རིང་པོ་དེབ་དུས་ཚོད་བསྡད་བསྡད་ཀྱི་རེད་བ། དེ་ཡང་ཉེ་ལམ་གསར་དུ་པར་སྐྲུན་ཟིན་པའི་དཔེ་དེབ་ཁག་གསུམ་སྟེ། རྡུལ་ཕྲ་རབ་ཀྱི་གནས་ལུགས་ཞིབ་བཤད་ཅེས་པའི་དཔེ་དེབ་དང་། བརྩེ་དུང་གི་མིག་ཆུ། དེ་བཞིན་ཆོས་ཀྱི་ཚིགས་སུ་བཅད་པའི་འགྲེལ་པ་ཞེས་པ་བཅས་ཡིན་འདུག་ཅིང་། དཔེ་དེབ་གསར་ཐོན་དེ་དག་Google Play Book Store་ནས་མངགས་ཉོ་བྱེད་ཐུབ་ཀྱི་ཡོད་འདུག་ཡང་དཔེ་མཛོད་ཁང་དེ་ཉིད་ཀྱི་50འི་དུས་སྟོན་དང་བསྟུན། ལ་རྒྱ་ཟེར་བའི་ཟླ་དྲུག་གི་དུས་དེབ་ཞིག་ཀྱང་པར་སྐྲུན་གནང་རྒྱུའི་ལས་གཞི་དེ་བཞིན་ཧ་ལམ་གྲ་སྒྲིག་ཟིན་ཡོད་པ་དགེ་བཤེས་ལྷག་རྡོར་ལགས་ཀྱིས་འགྲེལ་བརྗོད་གནང་ཞིང་། ལྷག་པར་དུ་50འི་དུས་སྟོན་དང་བསྟུན་ནས་དཔེ་མཛོད་ཁང་གི་ལས་བྱེད་འགའ་ཞིག་གིས་མ་སྐུལ་དང་བླངས་ཐོག་ནས་བོད་ཀྱི་རིག་གཞུང་སྲུང་སྐྱོབ་སླད་ཁ་བའི་སྤྱི་ནོར་ཞེས་པའི་ཚོགས་པ་ཞིག་གསར་འཛུགས་ཞུས་ཡོད་པ་འགྲེལ་བརྗོད་གནང་སོང་། ད་དེ་རིང་ཁོ་རང་ཚོ་རང་གི་དཔེ་དང་བླངས་བྱས་ནས་འདི་བྱུང་བ་ཡིན་ཏེ། ད་ཡག་པོ་ཞེ་པོ་ཅིག་བྱུང་སོང་། ད་ཁོ་མི་བྱེད་ཡོད་པ་རེད་བ། ད་འདི་སྒང་ལ་ང་ཚོ་རྒྱབ་སྐྱོར་ག་རེ་བྱེད་དགོས་ན་ང་ཚོ་ཡིན་གཅིག་མིན་གཅིག་བྱེད་ཀྱི་ཡིན། དཔེ་མཛོད་རང་གི་ཁྱབ་ཁོངས་ཀྱི་ད་ལས་གཞི་ཅིག་བཟོས་ཤོག་དེ་ཟེར་ལབ་བྱས་ནས་ད་དེ་རིང་ང་ཚོ་དབུ་འབྱེད་བྱས་ཏེ་འདི་རེད། ད་དེའི་ནང་ལོགས་ལ་ང་ཚོ་ད་ལས་རིམ་ད་ལྟ་འདི་དང་འདི་ཟེར་ཞེ་པོ་ལབ་ཡས་མི་འདུག་སྟེ། ད་སྣ་མང་ཞེ་པོ་ཅིག་སྤེལ་ཡས་ཆེ། གང་ཟེར་ན་བོད་པ་རྒན་པ་ད་ཉམས་མྱོང་ཡོད་མཁན་བོད་པའི་ད་ཆོས་བརྒྱུད་རིས་མེད་སུ་དང་སུ་ཡིན་ན་བོད་པའི་གི་ད་ཉམས་མྱོང་ཡོད་མཁན་ཕྱི་རྒྱལ་མི་ཡང་ཡོང་ཆོག་གི་རེད། དེ་ཚོ་གི་ཉམས་མྱོང་ཡོད་མཁན་བོད་པའི་ཆོས་དང་རིག་གཞུང་སྒང་ལ་ཨ་ནི་བཀའ་སློབ་གསུང་བཤད་གནང་ཡས། ཁོ་གསུང་བཤད་ཐེངས་མ་གཅིག་ཙམ་གནང་ཡས་ཡོང་གི་རེད། ཡང་ཉི་མ་བཞི་ལྔ་ཅིག་གདན་འདྲེན་ཞུས་ནས་ཡང་རིམ་པས་གནང་ཡས་དེ་འདྲས་ཡོང་གི་རེད། ད་ག་ནང་བཞིན་རྒན་པ་དང་གཞོན་པའི་བར་ལ་བགྲོ་གླེང་བྱེད། ད་ག་ནང་བཞིན་གཞོན་པ་ཁོ་རང་ཚོ་ནང་ལོགས་ལ་ཡང་བརྗོད་གཞི་འདྲ་མི་འདྲ་སྒང་ལ་བགྲོ་གླེང་བྱེད། ཨ་ནི་སྐུ་མདུན་གྱི་གསུང་ཆོས་ཅིག་ཞུས་ཡོད་ན་དེ་རྗེས་ལ་ཁོ་ཚོ་མགོ་མ་ཚོས་ཡིན་ན་ཨ་ནི་དེ་བ་ཡང་དྲི་ས་བཟོ་ཡས་དེ་འདྲས་བཟོ་བ་ད་འཆར་གཞི་མང་པོ་བྱས་ཡོད། གཞན་ཡང་བོད་ནང་དུ་རྒྱ་ནག་གཞུང་གིས་ད་བར་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གོམས་གཤིས་སོགས་བརྗེ་བསྒྱུར་གྱིས་བོད་མིའི་ངོ་བོ་རྩ་བརླག་གཏོང་ཐབས་བྱས་དང་བྱེད་མུས་ཡིན་པ་དེ་དག་བཙན་བྱོལ་ནང་ཡོད་པའི་བོད་མི་ཚང་མས་ངེས་པར་དུ་ཤེས་པའི་སྒོ་ནས་རང་ནུས་གང་ཡོད་ཀྱིས་རྒྱལ་སྤྱིའི་སྟེང་ཁྱབ་སྤེལ་དགོས་གལ་ཆེ་ཞིང་། ལྷག་པར་དུ་བོད་ཀྱི་ན་གཞོན་ཚོས་རང་གི་སྐད་དང་རིག་གཞུང་ལ་དོ་སྣང་བྱེད་དགོས་པའི་སྐོར། རྒྱ་ཡུལ་ཅན་དུ་གྱུར་པ། རྒྱ་ནག་ཅན་དུ་གྱུར་པ་ཟེར་ཡི་འདུག་སེ་ནོ་སའི་ཟེར་ཞིང་ཟེར་འདི་བྱས་ནས་དཔེ་དེ་དེ་ནི་ཁོང་ཚོ་ལ་དཔུང་ནི་ཡོད་རེད། དབང་ཆ་ནི་ཡོད་རེད། རེད་བ། དེ་བྱས་ནས་དཔེ་དེ་ད་གཅིག་མི་ཡ་ང་སྙིང་རྗེ་སྤུ་ཙམ་མེད་པ་བྱས་ནས་རྩ་བ་ཉིད་ནས་མི་རིགས་ངོ་བོ་མེད་པ་རྩ་མེད་བཏང་གི་འདུག་བ། ད་དེ་ང་ཚོ་ཤེས་དགོས་རེད་བ། དངོས་གནས་བྱས་ན་ཚང་མས་ཀྱི་ཁྱབ་སྤེལ་བྱེད་དགོས་ཀྱི་འདུག་བ། དེ་ཚོ་རིགས་ལ་དེ་འདྲའི་དེ་འདྲ་ཅིག་རེད་འདུག་བ། ང་ཚོ་དེ་མེད་པ་ཅིག་ལ་ཞེ་པོ་ཅིག་གྲུང་པོ་འདུག་བ། རྩལ་རྒྱབ་ནས་གཅིག་རེད་ཕར་རེད་གཉིས་རེད་ལབ་ནས་ཞེ་པོ་ཅིག་འདུག་བ། དངོས་གནས་སྐྱོ་པོ་འདུག་ད་ང་ཚོ་བསམ་བློ་ཅིག་བཏང་ན། དེ་ང་ལབ་ཉེན་བྲོས་སོང་། ད་མ་ཤེས་འདི་ཤེས་ཀྱི་རེད་དེ། ཡིན་ན་དེ་སོ་སོ་དཀའ་ལས་བརྒྱབ་ནས་ཏོག་ཙམ་མ་བྱས་ན་དེ་ཚོ་ཤེས་ཀྱི་མ་རེད་བ། རྒྱ་མིས་ག་རེ་ག་རེ་བྱེད་ཀྱི་ཡོད་མེད། ཨ་ནི་རྒྱ་མིས་མ་བྱེད་མེད་ལ་མ་ལྟོས་པར་ང་རང་ཚོ་རང་དབང་ལུང་པ་བསྡད་བསྡད་མཁན་ཚོ་གི་དྲང་པོ་བཤད་ན་ད་ལོ་གཞོན་པ་ནང་ལ་དཔེར་ན་ཁྱེད་རང་ཚོ་ལ་ངས་དམིགས་སུ་བཀར་ནས་ལབ་ཀྱི་མེད་དེ། ལོ་གཞོན་པ་ནང་ལ་ང་ཚོ་སོ་སོ་ཧ་གོ་གི་རེད་བ། བོད་པའི་སྐད་ཡིག་གི་གནས་ཚད་ག་རེ་ཡོད། རིག་གཞུང་གི་གནས་ཚད་ག་རེ་ཡོད། ཆོས་ཀྱི་གནས་ཚད་ག་རེ་ཡོད། རེད་བ། འདི་ང་ཚོ་ཧ་གོ་གི་རེད་བ། ད་དེ་ནས་དཔེ་དེ་སྡུག་རུ་སྡུག་རུ་རེད། གཞི་རྩའི་ཆ་ནས་ཕྱི་ལོ་1970ལོ་ཡི་ཕྱི་ཟླ་6པའི་ཚེས་11ཉིན་བོད་ཀྱི་དཔེ་མཛོད་ཁང་དབུ་བརྙེས་ཏེ་གནས་ཡུལ་རྒྱ་གར་གཞུང་ལ་ཁྲིམས་མཐུན་དེབ་སྐྱེལ་ཞུས་འདུག་ཅིང་། ཕྱི་ལོ་1991ལོར་ཧི་མ་ཅལ་མངའ་སྡེ་གཞུང་གི་གཙུག་ལག་སློབ་གཉེར་ཁང་ནས་བོད་ཀྱི་དཔེ་མཛོད་ཁང་དེ་བཞིན་བོད་རིག་པའི་ཤེས་ཡོན་ལྟེ་གནས་སུ་ངོས་འཛིན་གནང་འདུག་པ་མ་ཟད། ཕྱི་ལོ་2006ལོར་རྒྱ་གར་གཞུང་ནས་བོད་ཀྱི་དཔེ་མཛོད་ཁང་དེ་བཞིན་རྒྱལ་ཁབ་ཀྱི་ཕྱག་དཔེ་ཐོན་ཁུངས་ལྟེ་གནས་ཤིག་ཏུ་ངོས་འཛིན་གནང་འདུག་དེང་སྐབས་དཔེ་མཛོད་ཁང་དེ་བཞིན་འཛམ་གླིང་ནང་ཆོས་དང་བོད་རིག་པའི་གཞུང་ལུགས་ཐོག་ཞིབ་འཇུག་སློབ་གཉེར་བྱེད་སའི་ཤེས་ཡོན་གྱི་ལྟེ་གནས་གལ་ཆེན་ཞིག་ཏུ་གྱུར་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གསུམ་ཨ་མི་རི་ཀའི་མཁའ་དམག་གནམ་གྲུའི་ཐོག་ཕེབས་ནས་ཐེ་ཝན་ནང་དུས་ཡུན་ཐུང་ངུའི་གཟིགས་སྐོར་ཞིག་གནང་པ་དེ་ནི། ཨ་རིའི་གཞུང་གི་ཐབས་ཇུས་མཚོན་དོན་ལྡན་པའི་རྒྱ་ནག་ལ་བརྡ་ལན་མཁྲེགས་པོ་བཏང་བ་ཞིག་ཡིན་པར་གནད་དོན་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། ལྕམ་མོ་མཚོ་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། American support for Taiwan's prosperity, democracy, and security remains rock solid. ཉེ་ཆར་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་གསུམ་ཨ་རིའི་མཁའ་དམག་གི་སྐྱེལ་འདྲེན་གནམ་གྲུ་ཆེན་པོ་ཞིག་ལ་བསྡད་དེ། ཐེ་ཝན་ནང་ཆུ་ཚོད་ཁ་ཤས་རིང་གཟིགས་སྐོར་གནང་བ་དེ་ནི། གནད་དོན་དབྱེ་ཞིབ་པས་དེ་ནི་ཨ་རིའི་བྷའི་ཌེན་གཞུང་གིས་ཐེ་ཝན་ལ་ཚད་མཐོའི་རྒྱབ་སྐྱོར་གནང་རྗེས། རྒྱ་ནག་གཞུང་ལ་བརྡ་ལན་གསལ་བོ་ཞིག་སྤྲད་པར་ངོས་འཛིན་བྱེད་ཀྱིན་འདུག་ཐེངས་འདིར་ཐེ་ཝན་ནང་གཟིགས་སྐོར་དུ་ཕེབས་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་གསུམ་ནི། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཌེན་སཱ་ལི་ཝན་དང་། དམངས་གཙོ་ཚོགས་པའི་འཐུས་མི་ཐོ་མི་ཌག་ཝོར་ཏི་དང་། ཁི་རི་སི་ཊོ་ཧྥར་ཁོ་ཡིན་སི་བཅས་ཡིན་ཞིང་། ཁོང་རྣམས་ཐའེ་པེ་གི་སུང་ཧྲན་གནམ་ཐང་དུ་འབྱོར་སྐབས། ཐའེ་ཝན་ཕྱི་སྲིད་བློན་ཆེན་ཇོ་སེ་ཧྥུ་ཝུ་སོགས་གནད་ཡོད་མི་སྣས་ཕེབས་བསུ་དང་། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་ཌག་ཝོར་ཏི་ནས་གསུང་བཤད་སྐབས་སུ། I am pleased to say that Taiwan will be receiving 750,000 doses of the vaccine as ཨ་རིས་ཐའེ་ཝན་ལ་ཏོག་དབྱིབས་ནད་ཡམས་ཀྱི་འགོག་ཁབ་75,000མཁོ་སྤྲོད་བྱེད་རྒྱུ་དང་། དེ་ནི་འགོག་ཁབ་ཐེངས་དང་པོར་མཁོ་སྤྲོད་ཀྱི་ཆ་ཤས་ཀྱི་གྲས་ཡིན་པ་གསུངས་ནས། ཨ་རི་དང་ཐའེ་ཝན་གྱི་དམིགས་བསལ་འབྲེལ་ལམ་གསལ་འདོན་བྱས་ཡོད། དེ་བཞིན་ཨ་རིའི་གྲོས་ཚོགས་འཐུས་མི་རྣམ་པར་ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་ནས་མཇལ་འཕྲད་དུས་སུ། 我们十分感谢拜登政府伸出援手，将台湾列入第一波美国对外 བྷའི་ཌེན་གཞུང་གིས་ཐའེ་ཝན་དེ་ཨ་རིའི་ཕྱི་རྒྱལ་ཁག་ལ་སྨན་ཁབ་ཀྱི་རོགས་སྐྱོར་བྱེད་པའི་ལས་རིམ་དང་པོའི་མིང་ཐོའི་ཁྲོད་བཞག་ནས་རོགས་སྐྱོར་བྱས་པར་བཀའ་དྲིན་ཆེ་ཞུ་རྒྱུ་དང་། དེ་བཞིན་འདིར་བཞུགས་གྲོས་ཚོགས་འཐུས་མི་གསུམ་ནས་ལས་དོན་དེ་སྙོམས་སྒྲིག་ཐད་སྐུ་ལས་བསྐྱོན་པར་ཡང་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དུས་ཐོག་ཐའེ་ཝན་ལ་རོགས་སྐྱོར་གནང་བ་དེ་ཐའེ་ཝན་གྱིས་ནམ་ཡང་བརྗེད་མི་སྲིད་ཅེས་སོགས་གསུངས་ཡོད། ཡིན་ན་ཡང་ཚེས་7་ཉིན་རྒྱ་ནག་ཕྱི་འབྲེལ་ལྷན་ཁང་གི་འཆར་ཅན་གསར་འགོད་ལྷན་ཚོགས་ཐོག་གསར་འགོད་པས་དེའི་སྐོར་འདྲི་སྐབས། མགྲིན་ཚབ་པ་ཝང་ཝུན་པིན་ནས་ཨ་རིའི་གྲོས་ཚོགས་ཀྱི་འབྲེལ་ཡོད་འཐུས་མིས་ཐའེ་ཝན་ནང་གཟིགས་སྐོར་དང་ཐའེ་ཝན་ས་ཁུལ་གྱི་འགོ་ཁྲིད་དང་ཐུག་འཕྲད་བྱས་པ་དེ་ནི་རྒྱ་ནག་གཅིག་གི་རྩ་དོན་དང་མཉམ་འབྲེལ་གསུམ་གྱི་སྤྱི་བསྒྲགས་དང་རྒྱབ་འགལ་ཡིན་ཚུལ་དང་། རྒྱ་ནག་གིས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཚུལ་སོགས་ནམ་རྒྱུན་གྱི་བཤད་སྟངས་བསྐྱར་ཟློས་ཙམ་ལས་གཞན་གང་ཡང་བརྗོད་མེད། དེ་བཞིན་བོད་དང་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ནས་ཐེངས་འདིར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་གསུམ་ཐའེ་ཝན་ནང་བསྐྱོད་པ་དེར་ཆབ་སྲིད་ཀྱི་ཐད་ནས་བརྡ་ལན་གསལ་བོ་ཞིག་བསྟན་པ་ཞིག་ལ་ཕྱོགས་ཁ་ཤས་ནས་ངོས་འཛིན་གནང་གི་འདུག། ད་རེས་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་གསུམ་ཕ་གིར་ཐའེ་ཝན་ལ་ཕེབས་ཡ་དེ། གནས་ཚུལ་རང་ལ་ཡང་ཕར་བལྟས་པ་ཡིན་ན་ཆབ་སྲིད་ཀྱི་བརྡ་ལན་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག། བརྡ་ལན་གཅིག་དེ་ག་རེ་རེད་ཟེར་ན། ཨ་ནི་ཐའེ་ཝན་གྱི་བདེ་འཇགས་སྲུང་སྐྱོབ་དོན་དག་ལ་ཡ་ཨ་ནི་ཨ་མི་རི་ཀ་མཉམ་དུ་ལངས་ཡོད་ཟེར་ཡ་བརྡ་ལན་གཅིག་བྱས། གཉིས་ནས་ད་རེས་ག་རེ་རེད་ཟེར་ན་ད་ལྟ་ལུང་པ་གཞན་དག་ལ་ཡ་ཁོང་ཚོ་གཟིགས་སྐོར་ཕེབས། ཨ་ནི་ཚུར་ཤོག་ག་རེ་ཟེར་དགོས་རེད། ཐའེ་ཝན་ལ་བསྐྱོད། ཨ་ནི་དེའི་ནང་ནས་ད་རེས་ཕེབས་ཡག་གི་གནམ་གྲུ་དེ་ག་རེ་ཟེར་ན་དམག་གི་གནམ་གྲུ་ཅིག་ནང་ལ་ཕེབས་ཡོང་དུས་དེ་ཚོ་གང་ག་ལོག་དེ་ཡང་ཆབ་སྲིད་ཉམས་ཞིབ་པ་ཁག་ཅིག་བལྟས་པ་ཡིན་ན་ཨ་ནི་དམག་དོན་གྱི་ཐོག་ནས་ཡང་ཐའེ་ཝན་ལ་ཡ་ཅིག་མུ་མཐུད་བྱས་རྒྱབ་སྐྱོར་བྱེད་ཡག་གི་དམ་བཅའ་བརྟན་པོ་ཡོད་པ་དང་། སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པའི་མི་གཉིས་ཆར་འདུག་ག་གསུམ་པོ་དེའི་ནང་ལ། འོ་འདི་འདྲ་ཡིན་དུས་ང་ཚོའི་གང་ལྟར་ཐའེ་ཝན་གྱི་ཕྱོགས་འགལ་དང་གཞུང་འཛིན་གཉིས་ཆར་གྱི་ཐོག་ནས་ཨ་ནི་ཐའེ་ཝན་གྱི་ཞི་བདེ་སྲུང་སྐྱོབ་བྱེད་ཡ་དེ་ཨ་ནི་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་དང་ག་ས་ག་ལ་འབྲེལ་བ་ཆགས་པའི་གནད་དོན་སོང་ཙང་ང་ཚོས་སྲུང་སྐྱོབ་ཐོག་ལ་མུ་མཐུད་ཡོད་ཟེར་ཡག་གི་བརྡ་ལན་དེ་གསལ་པོ་བསྟན་པ་རེད་བསམ་གྱི་འདུག། ཡང་ཀུན་དགའ་བཀྲ་ཤིས་ལགས་ནས་འདི་ནི་ཨ་རིའི་བྷའི་ཌེན་གཞུང་གིས་ཐའེ་ཝན་ཐོག་འཛིན་པའི་སྲིད་བྱུས་ཙམ་མ་ཟད། ཨེ་ཤེ་ཡའི་མཐུན་ཕྱོགས་རྒྱལ་ཁབ་ཁག་བར་འབྲེལ་ལམ་གཏིང་ཟབ་དང་རྒྱ་ནག་ཐོག་མཁྲེགས་འཛིན་གྱི་ལངས་ཕྱོགས་གསལ་བོ་བསྟན་པར་ངོས་འཛིན་གནང་གི་ཡོད། ང་ཚོས་ཐའེ་ཝན་ཐོག་ལ་ཡང་རྣམ་འགྱུར་འཛིན་སྟངས་འདི་འདི་འདྲ་ཞིག་ཡིན་ད་ཟེར་ཅིག་གི་གསལ་པོ་ཅིག་རྒྱ་ནག་ལ་ཡ་བརྡ་བསྟན་བྱས། ད་གང་ལྟར་རྒྱ་ནག་དང་དངོས་སུ་རྒྱ་ནག་ག་རེ་ལབ་ཡིན་ནའི་འདི་མ་ཉན་པ་བྱས་བྱས་དངོས་སུ་ཨ་ནི་ག་རེ་ཟེར་ནམ་རྒྱུན་བྷའི་ཌེན་གྱིས་གསུང་གི་ཡོད་རེད་བ། མཐུན་ཕྱོགས་རྒྱལ་ཁབ་ལ་འབྲེལ་བ་བྱས་ནས་འགྲན་རྩོད་བྱེད་ས་ལ་འགྲན་རྩོད་བྱེད་ཀྱི་ཡིན། ཁ་གཏད་བྱེད་ས་ལ་ཁ་གཏད་བྱེད་ཀྱི་ཡིན་ཟེར་ཅིག་འོ་འདི་འདྲས་ཀྱི་ད་བརྡ་ལན་འདི་བསྐྱར་དུ་གསལ་པོ་བསྟན་པའི་བཟོ་འདྲ་ཅིག་རེད་བསམ་གི། དེ་ཡིན་དུས་ད་མ་འོངས་པ་ཐའེ་ཝན་དང་ག་རེ་ཟེར་དགོས་རེད། ཨ་རིའི་འབྲེལ་བ་འདི་མུ་མཐུད་བྱས་ཡར་ཕྱིན། ཨ་ནི་རྒྱ་ནག་དང་དེ་ཨ་རིའི་འབྲེལ་བ་འདི་ད་སྔས་མ་ནས་ད་མེད་པ་ཅིག་ལ་ཡ་འགྲོ་གི་རེད་བསམ། འདི་ང་རའི་བསམ་ཚུལ་ཡིན། གོང་བརྗོད་གསར་འགྱུར་འདི་ནི་རྟ་མགྲིན་དབང་ཕྱུག་ལགས་དང་ལྕགས་མོ་མཚོ་གཉིས་ཀྱིས་ཐུན་མོང་གི་གནས་ཚུལ་ཕྱོགས་བསྒྲིགས་བྱས་པ་ཡིན། རྒྱ་ནག་གཞུང་གིས་ཤིན་ཅང་ངམ་ཤར་ཏུར་ཀི་སི་ཐན་ནང་ཝི་གུར་ཁ་ཆེ་བའི་མི་འབོར་ཉུང་དུ་གཏོང་རྒྱུའི་དམིགས་ཡུལ་བཟུང་བཞིན་པའི་སྲིད་བྱུས་འོག་ཝི་གུར་མི་རིགས་ཀྱི་མངའ་ཁུལ་དེ་ནང་མ་འོངས་པའི་ལོ་ངོ་བཅུ་ཕྲག་གཉིས་ཀྱི་ནང་ཝི་གུར་བའི་ཕྲུ་གུའི་སྐྱེས་ཚད་ས་ཡ་4་ཙམ་ཉུང་དུ་འགྲོ་རྒྱུ་ཡིན་པ་ཝི་གུར་གྱི་གནད་དོན་དབྱེ་ཞིབ་པ་དང་མཁས་དབང་འཇར་མན་གྱི་ཞིབ་འཇུག་པ་སྐུ་ཞབས་ཨ་ཌི་རི་ཡན་ཛེན་སི་ལགས་ཀྱིས་ཞིབ་འཇུག་སྙན་ཐོ་གསར་པ་ཞིག་བཏོན་པའི་ནང་བཀོད་འདུག། སྙན་ཐོ་དེ་ནི་རྒྱ་ནག་གཞུང་གི་ཡིག་ཆ་ཁག་ལག་ཐོབ་བྱུང་བ་གཙོར་བཞག་གིས་ཞིབ་འཇུག་གནང་བ་ཞིག་ཡིན་འདུག་ཅིང་། དེས་ན་རྒྱ་ནག་གཞུང་གིས་ཤིན་ཅང་ནང་ངོ་རྒོལ་གྱེན་ལངས་ཀྱི་དཀའ་ངལ་དེ་དག་ཝི་གུར་མི་རིགས་མང་དྲགས་པའི་དབང་གིས་ཡོང་གི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་གསལ་སྟོན་བྱས་འདུག་ཅིང་། སྐུ་ཞབས་ཨ་ཌི་རི་ཡན་ཛེན་སི་ལགས་ཀྱིས་དྲག་ཟིང་གི་ཉེན་ཚབས་དེ་དག་ཉུང་དུ་གཏོང་རྒྱུར་རྒྱ་ནག་གཞུང་གིས་ཝི་གུར་ཁ་ཆེ་མི་རིགས་ཉུང་དུ་གཏོང་ཐབས་ཀྱི་སྲིད་བྱུས་བཟུང་བཞིན་པ་གསུངས་ཡོད་པ་རེད། རྒྱ་ནག་གཞུང་འབྲེལ་གྱི་གྲངས་འབོར་ལྟར་ན་ཤིན་ཅང་མངའ་ཁུལ་གྱི་ནང་ད་ཡོད་རྒྱ་ཧན་གྱི་མི་འབོར་8%་ལྷག་ཙམ་ཡོད་པ་ནས་25%་བར་སྤོར་ཆ་བྱེད་རྒྱུའི་འཆར་གཞི་ཡོད་པ་བཀོད་འདུག། གཞན་ཨོ་སི་ཀྲེ་ལི་ཡའི་འཐབ་ཇུས་ཉམས་ཞིབ་ལྟེ་གནས་ཁང་། Australian Strategic Policy Institute ཞེས་པས་ཞིབ་འཇུག་ཐ་དད་ཞིག་བྱས་ཡོད་པ་དེའི་ནང་ཤིན་ཅང་ནང་ཕྱི་ལོ་2017་ནས་2019་བར་ཕྲུ་གུ་བཙའ་བའི་གྲངས་འབོར་དེ་ཧ་ལམ་ཕྱེད་ཀ་བར་ཉུང་དུ་ཕྱིན་པ་དང་། གནས་ཚུལ་དེ་ནི་རྒྱ་ནག་ཁྱོན་ཡོངས་ཙམ་མ་ཟད། འཛམ་གླིང་ཐོག་ཕྱི་ལོ་1950་ལོ་ནས་ད་བར་བྱུང་མྱོང་མེད་པའི་ཕྲུ་གུ་བཙའ་བའི་གྲངས་འབོར་ཉུང་ཤོས་དེ་ཆགས་ཡོད་པ་ངོས་འཛིན་བྱས་འདུག། འོན་ཀྱང་རྒྱ་ནག་གཞུང་གིས་ཕྱི་ལོ་2020་མི་འབོར་གྲངས་བཤེར་བྱས་པའི་གྲུབ་དོན་ནང་། རྒྱ་ནག་ཁྱོན་ཡོངས་ནས་བོད་དང་ཤིན་ཅང་གཅིག་པུའི་ནང་མི་འབོར་འཕེལ་རྒྱས་ཕྱིན་པ་བཀོད་ཡོད་པ་རེད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།